བཞུགས་སྒར་དུ་རྟེན་གཞི་ཆགས་པ་བོད་ཀྱི་ཟློས་གར་ཚོགས་པས་ཕྱི་རྒྱལ་གྱི་བོད་ཕྲུག་ཚོར་དམིགས་ཏེ་དབྱར་དུས་ཀྱི་བོད་ཀྱི་ཟློས་གར་སྒྱུ་རྩལ་སྦྱོང་བརྡར་གྱི་ཟབ་སྦྱོང་ཟིག་སྤྱི་ཟླ་7པ་གི་ཚེས་པ་1ནས་31གི་བར་གནང་བཞིན་པ་གི་དང་། ཡུ་རོབ་དང་ཨ་མི་རི་ཁ་བཅས་ནས་བོད་ཕྲུག་ལོ་གཞོན་32མཉམ་ཞུགས་གནང་སྟེ། བོད་ཀྱི་ཐུན་མོང་མིན་པ་གི་རིག་གཞུང་རྣམ་ཐར་དང་རྐང་བྲོ་གླུ་གཞས། སྒྲ་སྙན་དང་པི་ཝང་རྒྱུད་མང་དང་གླིང་བུ་སོགས་ཀྱི་སྦྱོང་བརྡར་ཕུལ་བ་རྣམས་འཁྲབ་སྟོན་གཟིགས་འབུལ་གྱི་མཇུག་བསྡོམས་མཛད་སྒོ་དེ། བོད་ཀྱི་ཟློས་གར་ཚོགས་ཁང་དུ་སྤྱི་ཟླ་7པ་གི་ཚེས་པ་31གི་ཉི་མ་གནང་བ་གི་དང་། སྐུ་མགྲོན་གཙོ་བོ་ལ་གདན་ཞུ་གནང་བ་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་ནས། རྒྱལ་ཁབ་ཟིག་དང་མི་རིགས་ཟིག་ཡིན་པ་གི་ངོས་ནས་བོད་དང་བོད་མི་རྣམས་ལ་སུས་འཆར་གཞི་ངན་པ་ཅི་རིགས་བཏང་ནའང་། ལས་འཆར་འདི་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་ལ་བརྟེན་ནས་ང་ཚོ་མེད་པར་བཟོ་མི་ཐུབ་པ་གསལ་བོ་བཏང་གི་ཡོད་ཅེས་ལམ་སྟོན་གནང་སོང་། གཞན་གྱིས་ངའི་རིག་གཞུང་རྩ་མེད་བཏང་གི་འདུག་ངའི་སྐད་ཡིག་གཙང་མ་བཏང་གི་འདུག་ཟེར་དེ་གཅིག་རེད། རང་གིས་འདི་སྲུང་སྐྱོབ་བྱེད་ཡ་ཐོག་ལ་ག་རེ་བྱེད་ཀྱི་ཡོད་པས་ཟེར་ཡ་དེ་འདི་ནང་བཞིན་གྱི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་ཙང་ཕྱོགས་གཅིག་ནས་ང་ཚོ་བོད་པ་ཡིན་ཙང་ང་རང་ཚོ་གི་རིག་གཞུང་སྒྱུ་རྩལ་དེ་གས་དེ་སོ་སོ་དགའ་ཞེན་གྱི་ཐོག་ནས་ཡིན་ནའི་སློབ་སྦྱོང་གནང་བ་དེ་ཞེ་དྲག་ཡག་པོ་རེད། ཕྱོགས་གཉིས་ནས། རྒྱལ་ཁབ་ཅིག་དང་མི་རིགས་ཅིག་ཡིན་པའི་ངོས་ནས་ད་ལྟ་འདིའི་གི་ལས་གཞི་ལྟ་བུ་འདྲ་བོ་ཅིག་ཡིན་ན་ཏན་ཏན་གསལ་པོ་ག་རེ་ཆགས་ཀྱི་རེད་བསམ་ན། སུས་ཀྱི་འཆར་གཞི་ངན་པ་ག་འདྲ་ཅིག་བཏོན་པ་ཡིན་ན་བོད་དང་བོད་མི་ཟེར་མཁན་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་གིས་མེད་པ་བཟོ་ཡ་ཅིག་མི་འདུག་ཨ་བསམ་ས་གི་དང་ལེན་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཟབ་སྦྱོང་མཇུག་བསྡོམས་ཀྱི་མཛད་སྒོ་དེར་དམིགས་བསལ་སྐུ་མགྲོན་དུ་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་དང་། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། ཕྱི་རྒྱལ་གྱི་བོད་ཕྲུག་ཚོ་གི་ཕ་མ་སྤུན་མཆེད་མང་དག་ཟིག་ཀྱང་ཆེད་དུ་བཅར་ཡོད་པར། བོད་ཕྲུག་ཚོས་ཟླ་ངོ་1གི་རིང་སྦྱངས་པ་གི་རྣམ་ཐར་དང་རྐང་བྲོ་གླུ་གཞས་རྣམས་གཟིགས་འབུལ་ཞུས་སོང་། བོད་ཀྱི་ཟློས་གར་ཚོགས་པ་གི་འགན་འཛིན་དོན་གྲུབ་ཚེ་རིང་ལགས་ནས་ཟླ་བ་1གི་རིང་སློབ་ཕྲུག་ཚོར་སྦྱོང་བརྡར་སྤུས་དག་ཕུལ་བ་གི་མུར། བསྐྱར་སྦྱོང་སོགས་ཟླ་བ་1དེ་ཆུད་ཟོས་སུ་མ་སོང་བ་མ་ཟད། ཕ་མས་འགྲོ་སོང་ཆེན་པོ་བཏང་ནས་ཕྲུ་གུ་ཚོས་ཀྱང་རེ་བ་བརྒྱབ་ནས་ཡོང་ཡོད་པས། གཟའ་མཇུག་རེས་མོས་བཞིན་བཞུགས་སྒར་མཐའ་འཁོར་གྱི་སློབ་གྲྭ་དང་དགོན་སྡེ་ཁག་ཏུ་ཁྲིད་པ་དང་། ལྷག་པར་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ཁག་ཏུ་ཁྲིད་ནས་སྒྲིག་འཛུགས་ཀྱི་སྒྲོམ་གཞི་ངོ་སྤྲོད་གནང་བ་སོགས་གསལ་སྟོན་གནང་གི་འདུག། བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་། དེ་གི་རྒྱབ་ལྗོངས་ག་རེ་རེད་འདུག་ད་ལྟ་དངོས་སུ་ལས་ཀ་ག་རེ་བྱེད་ཀྱི་འདུག་བཙན་བྱོལ་སྒྲིག་འཛུགས་ནང་ག་འདྲ་ཞིག་འདུག་བསམ་དེ་འདྲའི་གི་ཅིག་བཀའ་ཅིག་ཕེབས་སོང་། དེ་སོང་བ་དང་ང་ཚོས་ཀྱི་དེ་ལ་ལས་རིམ་བསྒྲིགས་ནས་ཁ་སང་མར་བཅར་བ་ཡིན། བཅར་དུས་ཙམ་པ་ལ་ཡ་ད་ནི་དཔལ་ལྡན་བཀའ་ཤག་རེད། ཨ་ནི་ད་ལྟ་ཁྲིམས་བཟོ་ལྷན་ཚོགས་རེད། ཁྲིམས་ཁང་རེད། དེ་ནང་བཞིན་གྱི་ཁྱབ་ཁོངས་ཀྱི་ཨ་ནི་ཅིག་ལྷན་ཁང་ཁག་ཚང་མ་ལ་ཡ་ཨ་ནི་ཕར་བཅར་ནས་འདི་ག་ཚང་མ་ལ་འགྲེལ་བཤད་དུ་ཞུས་ཡོད་རེད། དེ་སོང་ཙམ་པ་ལ་ད་འདིའི་གི་དགོས་པ་དང་གཙོ་བོ་དེ་ཨ་ནི་མཇུག་མ་ཕར་འགྲོ་བའི་སྐབས་སུ་ལ་ཡ་ད་ཡུལ་གྲུ་ག་པར་ཕྱིན་པ་ཡིན་ནའི་རྡ་རམ་ས་ལ་ང་ཚོ་འདུག་སེ་འགྲོ་བ་ཡིན། ཟློས་གར་གཅིག་པོ་ཙམ་མ་ཡིན་པ། རྐང་བྲོ་གླུ་གཞས་གཙོ་བོ་ཙམ་མ་ཡིན་པ། བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་དེ་ཚོ་ཡིན་པས་ནས་ང་ཚོ་ཤེས་ཐུབ་སོང་ལབ་ཅིག་དེ་འདྲ་ཅིག་ཡོང་ཐུབ་ཡ་ལ་ཡ་ང་ཚོ་དགོངས་པ་དེ་ཞུས་ནས་གང་ལྟར་ཟླ་བ་1དེ་རིང་ལ་ཡ་ང་ཚོའི་ངོས་ནས་ཡ་དུས་ཚོད་དེ་འཐུས་ཚང་མ་ཐུབ་པ་གང་ཐུབ་ཐུབ་ཅིག་བྱས་པ་ཡིན། ཟབ་སྦྱོང་དུ་མཉམ་ཞུགས་གནང་མཁན་ཨ་མི་རི་ཁ་གི་ནང་སྐྱེས་འཚར་བྱུང་བ་བསྟན་འཛིན་ལྷ་སྒྲོན་ལགས་ནས། མོ་རང་ཆུང་དུས་ནས་གཞས་དང་རོལ་ཆ་ལ་དགའ་མོས་ཆེན་པོ་ཡོད་པས། ལོ་སྔོན་མར་ཟློས་གར་དུ་ཟབ་སྦྱོང་འདི་འདྲ་ཡོད་པ་ཧ་གོ་ནས་ཕ་མ་ལ་རེ་སྐུལ་གྱིས་བཏང་བ་ཟིག་དང་། ཟླ་བ་1རིང་རོལ་ཆ་སྣ་ཚོགས་བསླབ་པ་འདི་ཧར་སོང་ནས་བོད་ཕྲུག་ཚོ་ལ་སློབ་འདུན་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། ད་མ་འོངས་པ་ག་རེ་ང་ཚོ་སོ་སོ་ས་གནས་ལ་ཕར་འགྲོ། ཨ་ནི་ཕྲུ་གུ་ང་ཚོ་ད་ང་ཚོ་ལ་གཞོན་གཞོན་པ་ཡིན་པ་ཙང་ཡིན་ན་འདི་ནི་གཞོན་ཡ་ཕྲུ་གུ་ག་རེ་རེད་ཆུང་བ་འདི་ཚོ་ལ་བསླབ་ཡ་དང་བོད་པའི་རིག་གཞུང་དང་ང་ཚོ་ད་ང་ཚོ་རྡ་རམ་ས་ལ་ལ་ད་ཟླ་བ་1བསྡད་ར། ཨ་ནི་ད་རྡ་རམ་ས་ལ་ལ་བསྡད་ཡ་ལ་འཚོ་བ་དང་ག་རེ་གནས་སྟངས་དང་བོད་མིའི་སྤྱི་ཚོགས་དང་ག་འདྲ་འགྲོ་ཚུལ་ཡོད་པ་དང་དེ་ཚོ་ཚང་མ་ཤེས་ཡ་དང་ཁོང་ཚོ་ལ་བསླབ་ཡ་ལ་གལ་ཆེན་པོ་རེད་དྲན་གྱི་འདུག། ཨ་ནི་མ་འོངས་པ་ལ་ཁོང་ཚོ་རང་ཕན་འགྲོ་ར། སུད་སི་དང་ལིག་ཏེན་སི་ཐན་བོད་རིགས་མི་མང་གི་ཟློས་གར་དགེ་རྒན་བསྟན་འཛིན་འབྱོར་ལྡན་ལགས་ནས། སུད་སི་དང་ལིག་ཏེན་སི་ཐན་བོད་རིགས་སློབ་ཕྲུག་ཚོར་འདི་ནས་སྦྱངས་པ་གི་གཞས་དང་ཞབས་བྲོ་ལྷ་མོ་སོགས་ཕར་བསླབ་དགོས་པ་མ་ཟད། སུད་སི་ནས་ཡོང་བ་ཚོར་ཉི་མ་15འི་ཟབ་སྦྱོང་ཐོབ་པ་འདིས་ཧ་ཅང་ཕན་ཐོགས་ཆེན་པོ་བྱུང་བ་འགྲེལ་བརྗོད་གནང་གི་འདུག། ད་འཛུལ་ནས་ད་ང་ཚོ་ཉི་མ་15ཕྱིན་ཡོང་རེད་བ་ལ། འདི་དཔེ་མི་སྲིད་ཕན་ཐོགས་བྱུང་། ག་ལ་ན་ང་ཚོ་གཞས་སྣ་འཁྲབ་སྟོན་ཁ་ཤས་ཤིག་སྦྱངས་ཡོད་རེད། འོན་ཏེ་ཡང་ཕ་གི་སུད་སི་ལ་ཡིན་ན་རེད་འཁྲབ་སྟོན་གནང་ཡོད་རེད་བ་ལ། ཨ་ནི་ད་འདོད་ལྷ་མོ་ཡིན་ན། དཔེ་གལ་ཆེན་པོ་མཐོང་གི། ག་ལ་ན་ལྷ་མོ་དེ་ང་ཚོ་དཔེ་མི་སྲིད་ཡག་པོ་སྦྱངས་རེད། ལྷ་གཞུང་གཟུགས་ཀྱི་ཉི་མ་གང་ཚ་ཅིག་འདྲ་བོ་རོབ་སུ་འདྲ་བོ་ཅིག་སྦྱངས་ཡོད་རེད། འོ་དེ་ཕ་ཨ་ནི་གཟུགས་སྐྱོ་སྐྱ་ཆ་ནི་ཡང་སྟོན་ཡང་དེ་འོ་དེ་འབད་བརྩོན་བྱས་ཡོད། བོད་ཀྱི་ཟློས་གར་ཚོགས་པའི་དབྱར་དུས་བོད་ཀྱི་ཟློས་གར་སྒྱུ་རྩལ་སྦྱོང་བརྡར་གྱི་ཟབ་སྦྱོང་འདི། ཕྱི་རྒྱལ་གྱི་བོད་ཕྲུག་ཚོར་སྤྱི་ལོ་2023གི་ལོ་ནས་ཕུལ་འགོ་བཙུགས་ཏེ། 2023གི་ལོར་བོད་ཕྲུག་བརྒྱད་མ་གཏོགས་མཉམ་ཞུགས་གནང་ཐུབ་མེད་ནའང་། འདི་ལོ་ཨ་མི་རི་ཁ་དང་སུད་སི། འཇར་མན་སོགས་ནས་བོད་ཕྲུག་32མཉམ་ཞུགས་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན།